ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2017ལོའི་ཟླ་བ་4པའི་ཚེས་10རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། བོད་ནང་གི་གནས་ཚུལ་ཞིག་ལ། གཟའ་སྤེན་པའི་ཉིན་བོད་ནང་གི་ས་ཆ་ཞིག་ཏུ་རང་ལུས་མེར་སྲེག་བཏང་བའི་བརྙན་ཐུང་ཞིག་དྲ་ལམ་དུ་ཁྱབ་ཡོད་པ་དང་། ད་ལྟ་རང་ལུས་མེར་སྲེག་གཏོང་མཁན་དེ་སུ་ཡིན་མིན་གྱི་ངོ་ཐག་མ་ཆོད་ཅིང་། ས་ཆ་དེ་ནི་དཀར་མཛེས་རྫོང་ཡིན་པ་ཤེས་རྟོགས་བྱུང་འདུག། ང་ཚོས་ཤེས་རྟོགས་བྱུང་བ་ཡིན་ན། གཟའ་སྤེན་པ་སྟེ་སྤྱི་ཟླ་4པའི་ཚེས་15འི་ཉིན་གྱི་བརྙན་ཐུང་དེའི་ནང་དུ། ལམ་མདོ་ཞིག་ཏུ་ཉེན་རྟོག་པ་ཁ་ཤས་ཀྱིས་མི་ཞིག་གི་སྟེང་གི་མེ་གསོད་བཞིན་པ་དྲ་ལམ་དུ་ཁྱབ་ཡོད་པ་དང་། རྒྱུས་ལོན་བྱས་པ་ཡིན་ན། ས་ཆ་དེ་ནི་དཀར་མཛེས་རྫོང་གྲོང་ཁྱེར་གྱི་བཞི་མདོ་ཆེན་པོ། རྒྱུན་དུ་མི་ཚོགས་མང་པོ་འདུ་འཛོམས་བྱེད་སའི་ས་ཆ་ཞིག་ཡིན་པ། ས་ཆ་དེར་རྒྱུས་ཡོད་པའི་མི་སྣ་ཞིག་གིས་འགྲེལ་བརྗོད་བྱས་འདུག། བརྙན་ཐུང་འདི་ལ་སྐར་ཆ་13མ་གཏོགས་མེད་པས། གནས་ཚུལ་མང་པོ་ཤེས་རྟོགས་མི་ཐུབ་ཅིང་། ཞིབ་ལྟ་བྱས་པ་ཡིན་ན། ས་ལ་འགྱེལ་ཡོད་པའི་མི་དེའི་སྟེང་གི་མེ་ཕལ་ཆེར་བ་བསད་ཚར་ནས། མེ་འབར་བཞིན་པ་མཐོང་རྒྱུ་མེད་ཅིང་། མེ་གསོད་དུ་བའི་ཁྲོད་དུ་མི་དེ་ཁ་གནམ་ལ་འཁོར་ཡོད་པ་དང་། རྐང་བ་གཉིས་ཐེངས་གཅིག་འགུལ་སྐྱོད་བརྒྱབ་པ་མཐོང་ཐུབ་ཀྱི་འདུག། འོན་ཀྱང་ད་ལྟའི་ཆར་མི་དེ་སུ་ཡིན་མིན་དང་ཤི་གསོན་གྱི་གནས་ཚུལ་གང་ཡང་ཤེས་རྟོགས་ཐུབ་ཀྱི་མི་འདུག། ཐུར་ཁེ་གྱི་གྲོས་ཚོགས་ལམ་ལུགས་ཀྱི་གཞུང་དེ་སྲིད་འཛིན་ལམ་ལུགས་ལ་བསྒྱུར་རྒྱུ་ཡིན་མིན་མང་མོས་འོས་བསྡུ་བྱས་པའི་རྗེས་སུ། དེ་རིང་གནས་ཚུལ་ཐོན་པ་ཡིན་ན། སྲིད་འཛིན་ལམ་ལུགས་ལ་བསྒྱུར་རྒྱུ་ཡིན་ཟེར་མཁན་ཚོ་ལ་རྒྱལ་ཁ་ཐོབ་ཡོད་ཅིང་། ཕྱོགས་འགལ་ཚོགས་པས་འོས་བསྡུ་དེ་དྲང་པོ་བྱུང་མེད་པའི་སྐྱོན་བརྗོད་བྱས་འདུག། ད་ལྟའི་སྲིད་འཛིན་ཨར་དོ་གན་ནི་སྲིད་འཛིན་ལམ་ལུགས་ལ་འདོད་པ་ཡོད་མཁན་ཡིན་པ་དང་། ཁོང་ཚོར་རྒྱལ་ཁ་ཐོབ་པ་དེར་གཏམ་བཤད་བྱས་ཏེ། ད་ལྟ་ཐུར་ཁེ་གཅིག་གྱུར་བྱུང་ཡོད་པའི་སྐོར་ལ་གཏམ་བཤད་བྱས་འདུག། ཕྱོགས་འགལ་ཚོགས་པས་བཤད་པ་ཡིན་ན། ཁྲིམས་ལུགས་གསར་བའི་དོན་ཚན་18པའི་ནང་དུ་འཁོད་པའི་ད་ལྟའི་སྲིད་འཛིན་དང་གྲོས་ཚོགས་ལམ་ལུགས་ལས་སྲིད་འཛིན་ལ་དབང་ཆ་ཇེ་ཆེར་གཏོང་བའི་ཁྲིམས་འཆར་དེ་ལ་སྐྱོན་བརྗོད་བྱེད་བཞིན་ཡོད་པ་དང་། ཡང་མི་དམངས་སྤྱི་མཐུན་ཚོགས་པས་བཤད་པ་ཡིན་ན། མང་མོས་འོས་བསྡུའི་གྲངས་བཤེར་བརྒྱ་ཆ་60ཙམ་ལ་སྐྱོན་ཡོད་པར་བཤད་ཡོད་པར་མ་ཟད། འོས་བསྡུ་ལྷན་ཁང་གི་ལས་བྱེད་པ་ཚོས་འོས་ཤོག་འཕེན་འགོ་བརྩམས་ཚར་བའི་རྗེས་སུ། འོས་ཤོག་འཕེན་པའི་ཁྲིམས་ལུགས་ལ་འགྱུར་བ་བཏང་ཡོད་པའི་སྐྱོན་བརྗོད་བྱས་འདུག། ཆབ་སྲིད་ཉམས་ཞིབ་པ་ཚོས་བཤད་པ་ཡིན་ན། ལམ་ལུགས་གསར་བ་འདི་ལྟར་སོང་བ་ཡིན་ན། ད་ལྟའི་སྲིད་འཛིན་ཨར་དོ་གན་ལོ་མང་པོ་ལ་སྲིད་འཛིན་ལ་བསྡད་ནས་སྲིད་དབང་སྒེར་གཅོད་ཅན་དུ་འགྱུར་བའི་ཉེན་ཁ་མཐོང་གི་ཡོད་པར་བཤད་ཡོད་པ་རེད། བྱང་ཀོ་རི་ཡའི་རྒྱལ་ཁབ་འཛིན་མཁན་ཁེ་མོ་སན་སྐྱེས་ནས་ལོ་105འཁོར་བའི་དུས་དྲན་ལ། བྱང་ཀོ་རི་ཡའི་དམག་དཔུང་རུ་སྒྲིག་བྱས་ནས་མཛད་སྒོ་རྒྱ་ཆེན་པོ་ཞིག་འཚོགས་ཤིང་། དེ་ནས་ཉིན་གཅིག་གི་རྗེས་སུ་མེ་ཤུགས་འཕུར་མདའ་ཞིག་ཚོད་ལྟ་བྱས་ནས་འཛམ་གླིང་ལ་རྫིག་རྫིག་བྱེད་བསམ་ཀྱང་ལེགས་འགྲུབ་བྱུང་མི་འདུག། བྱང་ཀོ་རི་ཡའི་རྒྱལ་ཁབ་འཛིན་མཁན་ཁེ་མོ་སན་ནི། ད་ལྟའི་བྱང་ཀོ་རི་ཡའི་འགོ་ཁྲིད་དམར་ཤོག་ཚོགས་པའི་གཙོ་འཛིན་ཁེམ་ཇང་ཨན་གྱི་ཨ་མྱེས་ཡིན་ཞིང་། ཨ་མྱེས་སྐྱེས་སྐར་གྱི་ཉིན་མོ་བྱང་ཀོ་རི་ཡའི་དམག་དཔུང་རུ་བསྒྲིགས་ནས་གཞུང་དམངས་གཉིས་ཀྱི་མདུན་ནས་འཕེན་རྒྱང་རིང་བའི་མེ་ཤུགས་འཕུར་མདའ་མང་པོ་བསྟན་ཏེ། བྱང་ཀོ་རི་ཡའི་སྟོབས་ཤུགས་ངོམ་ཡོད་ཅིང་། ཁ་སང་གཟའ་ཉི་མའི་ཉིན་མོ་འཕུར་མདའ་ཞིག་ཚོད་ལྟ་བྱས་པ་དེ་སྐར་ཆ་5འི་རྗེས་སུ་གས་འཐོར་བྱུང་ནས་ཚོད་ལྟ་དེ་ལེགས་འགྲུབ་བྱུང་མི་འདུག། ཀོ་རི་ཡ་ལྷོ་བྱང་དང་ཨ་རི་སོགས་ཀྱི་གནས་ཚུལ་ཛ་དྲག་ཡིན་པའི་སྐབས་འདིར། ཨ་རིའི་སྲིད་འཛིན་གཞོན་པ་མེག་ཕེན་སི་ཁ་སང་ལྷོ་ཀོ་རི་ཡར་འབྱོར་ཡོད་པ་དང་། ད་ལྟ་ཀོ་རི་ཡ་ཕྱེད་གླིང་གི་ཛ་དྲག་དང་བྱང་ཀོ་རི་ཡའི་རྡུལ་ཕྲན་དང་འཕུར་མདའ་སོགས་ཀྱི་ཆེད་དུ་ལྷོ་ཀོ་རི་ཡའི་འགོ་ཁྲིད་ཚོ་དང་མཉམ་དུ་གླེང་མོལ་བྱས་འདུག། དེ་ནས་ལྷོ་ཀོ་རི་ཡ་ན་ཡོད་པའི་ཨ་རིའི་དམག་དཔུང་ལ་ཡང་གཟིགས་སྐོར་བྱས་ཏེ་གཏམ་བཤད་བྱས་འདུག། ཨ་རིའི་བདེ་སྲུང་སློབ་སྟོན་པ་མེག་མ་སི་ཊར་ཕ་ཁི་སི་ཐན་ལ་འབྱོར་ནས། ཕ་ཁི་སི་ཐན་གྱི་འཛིན་སྐྱོང་དང་དམག་དོན་གྱི་འགོ་ཁྲིད་མང་པོ་ཐུག་འཕྲད་བྱས་ཏེ། ས་ཁུལ་དེའི་བདེ་སྲུང་དང་འཇིགས་སྐུལ་བའི་གནས་ཚུལ་ལ་རྟོག་ཞིབ་བྱས་འདུག། སྐུ་ཞབས་ཁྲོམ་ཕུ་ཨ་རིའི་སྲིད་འཛིན་ལ་བསྡད་ནས་ཨ་རིའི་རྒྱལ་སྲུང་སློབ་སྟོན་པ་ཕ་ཁི་སི་ཐན་དུ་འབྱོར་བ་ཐོག་མ་དེ་ཡིན་པ་དང་། ཐ་ལི་བན་དྲག་སྤྱོད་པར་རྒོལ་རྡུང་བྱེད་ཆེད་ཕ་ཁི་སི་ཐན་ན་ཡོད་པའི་དམག་དཔོན་མང་པོས། ད་ལྟ་ཕ་ཁི་སི་ཐན་ན་ཡོད་པའི་ཨ་རིའི་དམག་དཔུང་8400ཡོད་པ་དེའི་སྟེང་ལ་ད་དུང་དམག་མི་སྟོང་ཕྲག་ཁ་ཤས་ཁ་སྣོན་རྒྱག་དགོས་པའི་འབོད་སྐུལ་བྱེད་བཞིན་པའི་སྐབས་འདིར། ཨ་རིའི་བདེ་སྲུང་སློབ་སྟོན་པ་མེག་མ་སི་ཊར་ཕ་ཁི་སི་ཐན་དུ་འབྱོར་ཡོད་པ་རེད། བཞུགས་སྒར་དུ་དེ་རིང་བཙན་བྱོལ་ཞེས་པའི་ལོ་རྒྱུས་རང་བཞིན་ལྡན་པའི་པར་རིས་ཀྱི་དེབ་ཞིག་འགྲེམས་སྤེལ་བྱས་འདུག། བཙན་བྱོལ་ཞེས་པའི་དེབ་འདི་ནི་1959ལོ་ནས་1989ལོའི་བར་གྱི་ལོ་རྒྱུས་ཀྱི་འདྲ་པར་མང་པོ་ཕྱོགས་བསྒྲིགས་བྱས་པ་ཞིག་ཡིན་ཞིང་། ན་ཤོ་ནལ་ཇི་ཨོ་གྷ་ར་ཕི་ཁི་སྟེ་རྒྱལ་ཡོངས་ས་ཁམས་ཚོགས་པའི་མཐུན་འགྱུར་འོག་དེབ་འདི་ལེགས་འགྲུབ་བྱུང་བ་ཞིག་ཡིན་པ་དང་། འགྲེམས་སྤེལ་བྱེད་མཁན་དང་དེབ་འདིའི་ཕྱོགས་བསྒྲིགས་ངེས་སྟོན་པ་བཀའ་ཟུར་བཀྲས་མཐོང་བསྟན་འཛིན་དགེ་བྱེད་ཀྱིས་མཛད་སྒོའི་སྟེང་དུ་རང་གི་མྱོང་བའི་སྐོར་གཏམ་བཤད་བྱས་འདུག། ང་རང་དེའི་ཞབས་ཞུ་བའི་སྐབས་ལ་ཡ། ཡང་ལོ་རྒྱུས་དངོས་སུ་མྱོང་མཁན་རྒན་བློ་བཟང་བསྟན་འཛིན་གྱིས་བོད་ཁྱིམ་སློབ་གྲྭ་འགོ་འཛུགས་སྟངས་སོགས་ཀྱི་གནས་ཚུལ་གསལ་བཤད་བྱས་འདུག། ཡང་བོད་ཀྱི་ལོ་རྒྱུས་པ་བཀྲ་ཤིས་ཚེ་རིང་གིས་མཛད་སྒོའི་སྟེང་དུ་གཏམ་བཤད་བྱས་ཡོད་པ་རེད། དེབ་འདིའི་རྩོམ་སྒྲིག་པ་བློ་བཟང་རྒྱ་མཚོས་བཤད་པ་ཡིན་ན། དེབ་འདིས་གོང་ས་མཆོག་དང་བོད་མི་རྒན་རབས་པ་རྣམས་ཀྱིས་དཀའ་ལས་ཇི་ཙམ་བརྒྱབ་ཡོད་པ་དང་། བློས་གཏོང་ཇི་ཙམ་བྱས་ཡོད་པ་དེ། བཙན་བྱོལ་དུ་ཡོད་པའི་དེང་རབས་ཀྱི་མི་རབས་གསར་བ་རྣམས་ཀྱིས་ཤེས་རྟོགས་ཀྱི་ཆེད་དང་། བོད་མི་བཙན་བྱོལ་བའི་ལོ་རྒྱུས་ལ་དྲན་སྐུལ་བྱེད་ཐུབ་པའི་རེ་བ་ཡོད་ཅེས་བཤད་འདུག། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།